འོ་དཔེ་ཇི་ལྟ་བ་དེ་བཞིན་དུ་རྒྱལ་པོ་མ་སྐྱེས་དགྲ་ཟེར་མི་ཅིག་ཡོད་པ་རེད། རྒྱལ་པོ་མ་སྐྱེས་དགྲ་གིས་ཁོ་རང་གི་ཕ་དེ་ཕར་བསད་ནས་ཁོ་རྒྱལ་པོ་བཙན་ལེན་བྱས་ནས། དེ་ནས་ཡ་རྒྱལ་པོའི་གི་བུ་དེ་གིས་ཕ་ཤི་རོགས་མ་བྱས་ནས། ཕ་ཤི་རོགས་མ་བྱས་ན་བུ་ལ་རྒྱལ་པོའི་གི་གོ་ས་མི་རག་འོང་དུས། རྒྱལ་པོ་གི་གོ་ས་རག་ཡག་གི་ཆེད་དུ་ཕ་ཕར་བསད་ནས་ཁོ་རང་གི་དེ་བཙན་ལེན་བྱས་ནས་རྒྱལ་པོ་བྱས་པ་རེད། ཡིན་ན་ཡང་རྒྱལ་པོ་ཚེ་སྟོད་ལ་བྱས་ནས་དེ་འདྲའི་སྡིག་ཅན་བྱས་པ་དེ་ཚེ་སྨད་ལ་ཡང་ཁོས་འགྱོད་བཤགས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡང་། དེ་ནི་ཕན་ཐོགས་བྱུང་འཇུག་གི་ལོ་རྒྱུས་འདི་ནས་མ་ལ་དཔལ་སྤྲུལ་ཚང་གིས་གསུངས་བཞག་ཅིག་དེ་རེད། རྒྱལ་པོ་མ་སྐྱེས་དགྲ་ནི་རང་གི་ཕ་བསད་པ་ཡང་། ཕྱིས་བཤགས་པས་ནི་སྲོག་ཆོད་དེ། དམྱལ་བ་ལ་དར་གྱི་འཕང་ལོང་བརྡབས་པ་ཙམ་དུ་མྱོང་ནས་ཐར་པར་སོགས་སུ། སོགས་དུ་མ་རྫོགས་པའི་སངས་རྒྱས་ཀྱི་མདོ་སྡེ་རྣམས་ལས་གསུངས་གསུངས་དུས་ཙ་ནས། དེ་ནས་རྒྱལ་པོ་མ་སྐྱེས་དགྲ་གིས་རང་གི་ཕ་དེ་བསད་པ་དེ་ད་མཚམས་མེད་པ་ལྔ་གི་ནང་ནས་ཕ་བསད་པ་དེ་ཡང་མཚམས་མེད་ཀྱི་ལས་རེད་བ། དེ་བྱས་པ་དེ་ཡང་དེ་ནི་ཁོ་རང་གི་རྒྱལ་པོ་མ་སྐྱེས་དགྲ་ཤི་མ་ཚར་བའི་ནས་འགྱོད་བཤགས་ཚད་ལྡན་བྱས་པ་བཤགས་པ་བྱས་པ། དེ་ནི་ཁོ་དམྱལ་བའི་གནས་སུ་ལ་དར་གྱི་འཕང་ལོང་བརྡབས་པ་ཙམ་གསུངས་དུས་ཙ་ནས། ད་དམྱལ་བ་ལ་གཅིག་ལྷན་ཙམ་གྱི་དམྱལ་བའི་གི་སྣང་བ་དེ་འཆར་ཙམ་གྱི་དམྱལ་བའི་ཞིང་ཁམས་ལ་སླེབས་ཙམ་གྱི་སྒོ་ནས་ཡང་དེ་ནི་དེ་ཙམ་གྱི་རེད་མ་གཏོགས། དམྱལ་བ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དེ་འདྲའི་ཧ་ལས་པའི་གི་ཅིག་བསྐལ་པ་ནས་བསྐལ་པའི་གི་ཡུན་རིང་པོ་ལོ་ཟླ་ཁ་འཕོས་ནས་དེ་ནི་མྱོང་དུ་མ་དགོས་པ་ཅིག་དུས་ཐུང་ངུ་གཅིག་གི་ནང་ནས་དེ་ནི་ཡར་ལ་དེ་ནི་ག་རེ་ཟེར་གི་རེད། ལྡང་སོང་རྒྱུ་ཅིག་དེ་འདྲའི་རེད་གསུངས་རེད། དམྱལ་བ་ལ་ཚེ་ཐར་སོང་རྒྱུ་ཅིག་དམྱལ་བའི་སྡུག་བསྔལ་གྱི་རྣམ་སྨིན་ལ་དུས་ཡུན་རིང་པོ་ལ་སྐྱེ་དགོས་མ་ཐུབ་པ་དེ་འདྲ་བྱུང་བ་རེད་གསུངས་རེད། ད་དེ་འཕང་ལོང་བརྡབས་པ་ཙམ་གསུངས་དུས་ཙ་ནས་མདོར་ན་ཅིག་ད་ས་ལ་བརྡབས་པ་ཙམ་གྱིས་ཅིག་ག་རེ་ཟེར་གི། ང་རང་ཚོ་གི་ཅིག་ད་གོས་ལོག་འདྲ་པོ་ཅིག་ཏུ་ཅིག་ག་རེ་ཟེར་གི་རེད། ཅིག་སྣོད་ཆས་འདྲ་པོ་ས་རྡོ་མགོ་ལ་ཅིག་བཤགས་པ་ཙམ་ཅིག་གི་ས་ལ་བཤགས་ཙམ་དུ་ཐུག་ཙམ་རེག་ཙམ་བྱས་ནས་དེ་ནས་ཡར་གནམ་ལ་བཀྱག་འགྲོ་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ཅིག་རྒྱལ་པོ་མ་སྐྱེས་དགྲ་དམྱལ་བའི་ཞིང་ཁམས་ལ་བརྡབས་ཙམ་དུ་བཤགས་ཙམ་དུ་སྣང་བ་འཆར་ཙམ་ཅིག་བྱས་ནས་དེ་ནས་ཐར་པ་ཐོབ་སོང་རྒྱུ་ཅིག་ཨོ་དེ་འདྲ་རེད་གསུངས་རེད། ཐར་པ་ཐོབ་དགོས་པའི་རྒྱུ་མཚན་དེ་ཡང་ཁོ་དམྱལ་བ་ལ་སྐྱེས་མ་ཚར། ཁོ་རང་ཤི་མ་ཚར་བའི་སྔོན་དུ་དེ་ནི་སྡིག་པ་ལ་འགྱོད་པ་ཚད་ལྡན་བྱས་ནས་བཤགས་པ་ཚད་ལྡན་བྱེད་དགོས་པའི་རྒྱུ་མཚན་ཅིག་རེད་གསུངས་རེད། སྨྱོ་ནས་ཐར་པ་སོགས་དུ་མ་ཡོད་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་རང་མདོ་སྡེ་རྣམས་ལ་དེ་ནི་ལས་འདི་བྱས་པའི་རྣམ་སྨིན་འདི་རེད། འདི་བྱས་པའི་རྣམ་སྨིན་འདི་རེད་ཟེར་ནས་ད་སྐྱེས་རབས་ཀྱི་ལོ་རྒྱུས་དེ་སོགས་ཐམས་ཅད་ནི་ཧ་ལས་པའི་གི་དེ་ནི་རྒྱ་ཆེ་བ་དང་གྲངས་མང་པོ་གཏིང་ཟབ་པ་དེ་འདྲའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་ཟབ་མོ་མདོ་སྡེ་ཟབ་མོའི་ནང་ལ་གསུངས་བཞག་རྒྱུ་ཅིག་འོ་དེ་རྣམས་ཐམས་ཅད་ལྟ་བུ་རེད་གསུངས་རེད། གསུངས་པ་ལས་གསུངས། རྒྱུ་མཚན་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་གསུངས་བཞག་འདུག་གསུངས་རེད། གང་གིས་སྔོན་ཆད་བག་མེད་གྱུར་པ་ལ། ཕྱིས་ནས་བག་དང་ལྡན་པར་གྱུར་པ་དེ། ཟླ་བ་སྤྲིན་བྲལ་ལྟ་བུའི་རྣམ་མཛེས་ཏེ། དེ་ནི་དགའ་བོ་སོར་ཕྲེང་དེ་ནི་མཐོང་ལྡན་བདེ་གཤེགས་བཞིན་གསུངས་འདུག་མགོན་པོ་ཀླུ་སྒྲུབ་ཀྱིས་འདི་བཤེས་པའི་སྤྲིངས་ཡིག་སོགས་ལས་གསུངས་དུས་ཙ་ནས། གང་གིས་སྔོན་ཆད་བག་མེད་གྱུར་པ་གསུངས་ཏེ། ད་འདི་ཕྱི་བྱས་ན་མ་ཤེས་པ་དང་མ་རིག་པ་དང་བག་མེད་པ་མ་མཆིས་པ་དང་ཉོན་མོངས་པ་རྨོངས་པ། མདོར་ན་ལྟུང་བ་དང་ཉེས་པར་འབྱུང་བའི་གི་སྒོ་རྣམ་པ་བཞི་པོ་འདི་ལ་བརྟེན་ནས་མ་ཤེས་པ་མ་རིག་པ་བག་མ་མཆིས་པ་དེ་སོགས་ཐམས་ཅད་ལ་བརྟེན་ནས་དེ་ཅིག་དགེ་སྡིག་རྒྱུ་འབྲས་མེད་པའི་གི་ཆོ་ཉོག་བྱེད་རྒྱུ་འོ་སྡིག་ཅན་ས་ཆེན་བསགས་རྒྱུ་དེ་ལ་སོགས་པ་ཞིག་ཆོག་གི་རེད་གསུངས་རེད། ཡིན་ན་ཡང་ཕྱིས་སུ་ཤི་མ་ཚར་བའི་སྔ་རོལ་སྡིག་པ་བྱས་ཚར་ལ། ཚེ་འཕོས་མ་ཚར་བའི་སྔ་རོལ་ན་ད་རུང་ཁོ་ལ་གོ་སྐབས་དང་ལྡན་པའི་རྒྱུ་མཚན་སྒོ་ནས་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་དང་དམ་པའི་ཆོས་ཀྱི་སྣང་བ་ལ་སོགས་པ་དེ་འདྲའི་དང་འཕྲད་ནས། དེ་ནས་སྔོན་ཆད་ཀྱི་སྡིག་པ་ཐམས་ཅད་ལ་འགྱོད་པ་ཚད་ལྡན་དང་ཕྱིན་ཆད་མི་བྱ་བའི་གི་སྡོམ་པ་ཚད་ལྡན་བླངས། དེའི་སྟོབས་ཀྱི་སྒོ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་དགེ་བ་སྣ་ཚོགས་ལ་འབད་པའི་སྟོབས་ཀྱི་སྒོ་ནས་ཕྱིས་ནས་བག་དང་ལྡན་པར་གྱུར་པ་དེ། དེ་ནི་ཟླ་བ་ཐམས་ཅད་དང་ཉི་མ་དེ་སོགས་ཐམས་ཅད་སྔ་མ་དང་སྤྲིན་ནག་པོ་ཞིག་བསྒྲིབས་ནས་སྒྲིབ་གཡོགས་ཅིག་ནི་ཉི་མའི་འོད་ཙམ་ཡང་མཐོང་རྒྱུ་མེད་པར་སྒྲིབ་ཐུབ་ཀྱི་རེད་དེ། རྐྱེན་དང་འཕྲད་དེ་སློབ་མ་དང་འཕྲད་འགྲོ་བའི་ཚེ་ནི་སྤྲིན་པ་ཕྱོགས་ཕྱོགས་སུ་ཡིན་འདུག་ལ། དེའི་ཚེ་དུས་ཚེ་ནི་ཉི་མ་སྤྲིན་ལས་བྲལ་བ་ཅིག་འོང་དུས་ནི་བྲལ་རྒྱུ་ཡོད་པ་ཅིག་འདུག་སྔ་ལ་གསལ་རུ་འགྲོ་རྒྱུ་ཅིག་མཐོང་རྒྱུ་ཡོད་པ་ཅིག་ཡོད་པ་དཔེ་དེ་དང་གཅིག་པ་ཅིག་ཡིན་དུས། རང་རྒྱུད་ཉི་ཟླ་ལྟ་བུ་འདི་སྡིག་པ་དང་སྒྲིབ་པ་སྤྲིན་པ་ལྟ་བུ་ཅིག་གིས་སྒྲིབ་གཡོགས་གྱུར་སྲིད་ཀྱི་རེད། བག་མེད་པར་གྱུར་པའི་གནས་སྐབས་སུ་སྒྲིབ་གཡོགས་གྱུར་སྲིད་ཀྱི་རེད། བག་དང་ལྡན་པའི་གནས་སྐབས་ན་དེ་ནི་རྐྱེན་བག་དང་ལྡན་པའི་སྟོབས་ཀྱི་སྒོ་ནས་ཅིག་སྡིག་པ་ལ་སྔོན་ཆད་ཀྱི་སྡིག་པ་ལ་འགྱོད་པ་བྱེད་རྒྱུ་ཕྱིན་ཆད་མི་བྱ་བའི་སྡོམ་པ་ལེན་འདོད་དེ་སྦྱོང་བྱེད་སྤྱོད་པའི་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ལ་འབད་ཚུལ་འོ་དེ་སོགས་ཐམས་ཅད་དང་ལྡན་ཡོང་བའི་སྟོབས་ཀྱི་སྒོ་ནས་དེ་ནི་རང་རྒྱུད་སྡིག་པ་དང་སྒྲིབ་པ་ཐམས་ཅད་ལས་ཡོངས་སུ་གྲོལ་ཏེ་ཉི་མ་སྤྲིན་ལས་གྲོལ་བ་བཞིན་དུ་དེ་འདྲའི་རིགས་ཀྱི་ཡོད་པ་དེ། དཔེར་ན། དེ་ནས་དགའ་བོ་སོ་ཕྲེང་གསུངས་དུས་ཙམ་པ་ད་བདུད་སོ་ཕྲེང་ཅན་གྱི་མི་1999བསད་པ་དེ་ཡང་ཚེར་མའི་གཞུང་ནས་ཐར་སོང་བ་ལྟ་བུ་དང་། ད་ཐམས་ཅད་གོང་ནས་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་རང་གི་ཕ་བསད་པའི་གི་རྣམ་སྨིན་དེར་འགྱོད་པ་བྱས་པའི་སྟོབས་ཀྱི་སྒོ་ནས། དེ་ནས་དམྱལ་བའི་གི་གནས་སུ་ལ་ལམ་ཕོ་ལོང་བརྡབས་པ་ཙམ་དུ་ཤི་ནས་ལམ་སང་དེ་ལས་ཐར་འགྲོ་བ་མ་གཏོགས་གྱུར་པའི་སྡིག་པ་རྣམ་སྨིན་གྱི་སྡུག་བསྔལ་ལ་སྤྱོད་མི་དགོས་པ་བྱུང་བ་དཔེ་དེ་ལྟ་བུ་སོགས་ལ་སོགས་པ་བཞིན་དུ་རེད་གསུངས་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་གསུངས་པ་རེད། བདེ་གཤེགས་བཞིན་གསུངས་པ་རེད། ཞེས་གསུངས། དེ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ད་སྦྱོང་དགོས་ཀྱི་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ད། མདོར་ན་དམ་པའི་ཆོས་ཟེར་མཁན་ཐམས་ཅད་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སྡིག་སྒྲིབ་སྦྱོང་བ་བྱེད་པའི་གི་གཉེན་པོ་ཤ་སྟག་རེད། ཚོགས་བསགས་པའི་གི་ཐབས་ཤ་སྟག་རེད། ཚོགས་བསགས་སྒྲིབ་སྦྱོང་འདི་ཆེད་དུ་ཤ་སྟག་གསུངས་དགོས་པ་གཅིག་པ་གཅིག་རྐྱང་རེད། ཐམས་ཅད་མཚུངས་པ་དེ། དེ་ཡིན་ན་ཡང་ད་རང་གི་སོ་སོ་གི་དགེ་བ་འདི་དམ་པའི་ཆོས་ཟེར་བ་དེ་ཡང་དགེ་བ་རྣམ་པ་10་ཡི་རྣམ་གྲངས་བཟོ་རྒྱུ་ཡོད་རེད་དེ། དགེ་བ་10་པོ་གང་རུང་དུ་བཟོས་པ་ཡིན་ན་ད་ཚོགས་བསགས་པའི་རྒྱུ་འགྲོ་བས་ཁྱབ་ཀྱི་རེད་དམ་མ་རེད། སྒྲིབ་པ་སྦྱོང་བྱེད་གྱུར་པའི་གཉེན་པོ་དུ་འགྱུར་བས་ཁྱབ་ཀྱི་རེད་དམ་མ་རེད་ཟེར་བ་དེ་གཉིས་ཀྱི་ཁྱབ་མ་ཁྱབ་གཉིས་ཀྱི་མཚམས་མཚམས་དང་། དེ་ཚོགས་བསགས་སྒྲིབ་སྦྱོང་དུ་འགྱུར་མི་འགྱུར་གཉིས་ཀྱི་ས་མཚམས་དེ་ག་བ་ནས་ཤེས་དགོས་རེད་ཟེར་ཏེ། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ཡང་ངན་སོང་དུ་སྐྱེ་བྱེད་གྱུར་པའི་རྒྱུ་ཡང་བྱེད་ཀྱི་རེད་གསུངས་པ་ནང་བཞིན་ཅན་གྱི་ཡིན་དུས། དེ་གཉིས་ཀྱི་ས་མཚམས་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་ན། གཉེན་པོ་སྟོབས་བཞི་པོ་དེ་ཚང་བའི་སྟོབས་ཀྱི་སྒོ་ནས་ཆོས་ཆོས་བཞིན་དུ་བྱས་ན་ནི། གཉེན་པོ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་དམ་པའི་ཆོས་ཀྱི་སྒྲུབ་པ་བྱས་པ་ཡིན་ན་ནི། ཆོས་ཆོས་བཞིན་དུ་བྱས་པ་ཡིན་དུས་ནི་དེ་ཚོགས་བསགས་བྱེད་དུ་སྒྲིབ་པ་སྦྱོང་བྱེད་ཀྱི་རྒྱུ་དུ་འགྱུར་བས་ཁྱབ་ཀྱི་རེད་གསུངས་པ་རེད། འོ་གཉེན་པོ་སྟོབས་བཞི་དེ་མ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནི་ཆོས་ཆོས་བཞིན་དུ་བྱས་མ་བྱས་པ་ཅིག་ནི་བྱེད་རྒྱུ་ཆོས་དེ་བྱས་པ་ཡིན་ནའང་སྟོབས་བཞི་པོ་འདི་དང་མི་མཚུངས་པ་ཅིག་གི་སྒོ་ནས་ཆོས་དེ་བྱས་པ་ཡིན་ན་ཡང་། དེ་ནི་སྡིག་པ་དང་སྒྲིབ་པ་སྦྱོང་བྱེད་གྱུར་པའི་རྒྱུ་འགྲོ་གི་མ་རེད། ཚོགས་བསགས་བྱེད་ཀྱི་རྒྱུ་འགྲོ་གི་མ་རེད་གསུངས་རྒྱུ་ཅན། འོ་ད་ཚོགས་བསགས་སྒྲིབ་སྦྱོང་འགྲོ་བྱེད་གྱུར་པའི་རྒྱུ་འགྲོ་དང་མི་འགྲོ་ཟེར་མཁན་དེ་རང་ལུགས་ལ་སྟོབས་བཞི་པོ་འདི་ཚང་མི་ཚང་དེ་ལ་བལྟ་དགོས་རྒྱུ་ཅིག་དེ་རེད་གསུངས་པ་རེད། དེ་ལྟ་དགོས་པའི་ཡིན་པའི་རྒྱུ་མཚན་སྒོ་ནས་ད་གཉེན་པོ་སྟོབས་བཞི་ཟེར་མཁན་དེ་ད་ང་རང་ཚོ་གི་དེ་འདི་གླེང་སྟེགས་འདིའི་ནང་ལོགས་ལ་སྲོག་ལ་ཚོགས་པའི་ནང་རབ་དང་རིམ་པ་ཅན་གྱི་ད་ཞུས་ཟིན་པ་འདྲ་པོ་ཕལ་ཆེ་བ་ཅིག་ཡོད། ད་ཤེས་ཚར་ཚོད་འདྲ་པོ་དེ་འདྲ་རེད། དེ་སྟོབས་བཞི་གི་ནང་ནས་ཚང་དགོས་པའི་སྒོ་ནས་སྙིང་ཐག་པ་ནས་ལེགས་པར་བཤགས་ན་ནི་འདག་པ་ཡིན་གྱི་མ་གཏོགས་རང་བཞིན་དུ་དེ་ནི་ཁ་ཡེངས་མིག་ཡེངས་སེམས་རྣམ་རྟོག་གཞན་གྱི་རྗེས་སུ་འབྲང་བཞིན་དུ་ངག་ནས་མཐོལ་ལོ་བཤགས་སོ་བཤགས་སོ་ཟེར་བ་དང་ཚིག་ཙམ་ཁ་ཏོན་བྱས་པ་ལྟ་བུ་དང་། ཕྱིས་ཀྱང་བཤགས་པས་ཆོག་ཕྱིན་ཆད་སྡིག་པའི་གི་ལས་བྱས་ཀྱང་མི་གནོད་དོ་སྙམ་པ་སོགས་ཀྱི་སྒོ་ནས་བཤགས་པ་བྱས་ཀྱང་ནི་མི་འདག་སྟེ། དེ་ཡིན་དུས་མདོར་ན་གཉེན་པོ་སྟོབས་བཞི་པོ་འདི་ཚང་བའི་སྟོབས་ཀྱི་སྒོ་ནས་སྔོན་ཆད་བྱས་ཟིན་པའི་གི་སྡིག་པ་ཆེ་ཕྲ་ག་རེ་ཡིན་པ་ཐམས་ཅད་སྙིང་ཐག་པ་ནས་འགྱོད་པ་ཚད་ལྡན་སྐྱེ། མ་འོངས་པ་ན་དེ་ལྟ་བུའི་སྡིག་པ་དེ་ད་སྲོག་ལ་བབ་དང་ཞི་རེ་ཀན་བསམ་པ་ལྟ་བུའི་གི་སྡོམ་པ་ལེན། སྔོན་མ་བྱས་ཚར་བའི་གི་སྡིག་པ་ཐམས་ཅད་དེ་སྦྱོང་བ་གི་ཆེད་དུ་ལ་འདུན་པ་རྩེ་གཅིག་ཏུ་དེའི་ཆེད་དུ་ལ་ང་གི་མ་ཎི་ཚར་གཅིག་ཡིན་ན་འདོན། སྐོར་ར་གི་འགྲོ་གཅིག་ཡིན་ན་སྐོར། ཕྱག་རྡོག་པོ་རེ་ཡིན་ན་འཚལ་བསམ་པ། ཕྱག་རྡོག་པོ་དེ་འཚལ་ཚད་ཐམས་ཅད་དེ་སྡིག་པ་སྦྱོང་བ་བྱེད་པའི་ཆེད་དུ་ཡིན། མ་ཎི་ཧོམ་གཅིག་འདོན་པ་ཐམས་ཅད་སྡིག་པ་དེ་སྦྱོང་བའི་ཆེད་དུ་ཡིན་བསམ་པ་དང་། དེ་འདྲའི་གཅིག་གི་སྒོ་ནས་འབད་པ་བྱས་པ་ཡིན་ན་ནི་སྡིག་པ་ཇི་ལྟར་ཆེ་ཀྱང་ད་གིན་གོང་ནས་ཞུས་པ་ནང་གི་མི་999བསད་ཟིན་པའི་སྡིག་པ་ཅིག་ཡོད་པ་ཡིན་ན་ཁྱོད་དག་རྒྱུ་ཡོད་པ་བརྒྱ་ཆ་100་རེད་གསུངས་པ་ཅིག་རེད། འོ་དེ་ལྟ་བུའི་གི་གཉེན་པོ་སྟོབས་བཞི་དེ་མི་ཚང་བའི་སྟོབས་ཀྱི་སྒོ་ནས་སྔ་མའི་གི་སྡིག་པ་ཐམས་ཅད་ལ་ད་ཅི་དེ་འདྲའི་དེ་འདྲའི་སྡིག་པ་དང་མ་བྱས་རང་བྱས་རེད། དེ་ད་དེ་མ་བྱས་ན་ད་ང་བསྡད་ཐབས་མི་འདུག་འདུག་ཐབས་མི་འདུག་བ་བསམ་པ་འདྲ་པོ་ཅན་གྱི། འོ་ཁ་ཡི་དོ་ད་དགོངས་དག་དགོངས་དག་ངས་དེ་འདྲའི་སྡིག་པ་ཅི་ཞིག་མ་བྱས་ཚར་ཡིན། མ་ངེས་པ་ལྐོག་བྱས་ཚར་ཡིན། རྫུན་བཤད་ཚར་ཡིན། མགོ་བསྐོར་ཚར་ཡིན་བསམ་པ་ལྟ་བུའི་ཁ་གི་ཟེར་ཁང་ཞིག་དོན་གྱི་ཐོག་ནས་ནི་འོ་ད་ཅི་དེ་མི་བྱེད་རང་བྱེད་རེད། དེ་འདྲའི་མ་བྱས་ན་ང་འདུག་ཐབས་མི་འདུག་བསམ་པ་འདྲ་བོ། འོ་ད་མ་འོངས་པ་ན་སྡིག་པ་དེ་ལྟ་བུ་ཅིག་ཡང་བསྐྱར་ཁྱོད་ཀྱིས་བྱེད་དོ་མི་བྱེད་ཟེར་དྲི་སྐད་དྲི་རྩད་ལེན་མཁན་ཅིག་སླེབས་འོང་ན་ཡང་ད་ཁ་ཞིག་ཏུ་ད་མི་བྱེད་ཡ་ད་ག་བ་བྱེད་བསམ་བསམ་རུ་དོན་གྱི་རང་སེམས་ཀྱི་སྟེང་དུ་འོ་ད་ཅི་ད་ལ་འོ་དེ་འདྲའི་དེ་འདྲའི་མ་བྱས་ན་ད་ང་འདུག་ཐབས་ཡོད་ཀྱི་མ་རེད་བསམ་པ་ལྟ་བུ། ད་རུང་བྱས་ན་ཡང་ཅི་དེ་ཞིག་ཏུ་ཅི་ནུས་བསམ་པ་ལྟ་བུ་དེ་འདྲའི་ཅན་གྱི་ཡོད་བསྡད་པ་ལྟ་བུ་དེ་ལ་གཉེན་པོ་སྟོབས་བཞི་མི་ཚང་ཚར་བ་རེད། དེ་གཉེན་པོ་སྟོབས་བཞི་དེ་མི་ཚང་ཚར་བ་ཞིག་ཕྱིན་ཆད་སྡོམ་པ་མེད་ནི་མི་འདག་པས་གསུངས་པ་ཅིག་ཡིན་དུས་དེ་ལྟ་བུ་བཞི་བོ་དེ་མ་ཚང་ན་ནི་དེ་ཁྱོད་ཀྱི་སྡིག་པ་ཇི་ལྟར་ཆུང་ན་ཡང་ཆུང་དུ་བསམ་པ་ཡིན་ན་ཡང་ཆུང་ངུ་སྡིག་པ་དེ་བོ་དག་རྒྱུ་མེད་པ་བརྒྱ་ཆ་100་རེད་གསུངས་པ་རེད། ཕྱིན་ཆད་བྱས་ཀྱང་མི་གནོད་སྙམ་པ་ལྟ་བུ་དང་ཕྱིན་ཆད་མི་བྱེད་པའི་གི་སྡོམ་པ་ལེན་མི་ཐུབ་པ་ལྟ་བུ་དེ་འདྲ་ཡིན་ན་གཉེན་པོ་སྟོབས་བཞི་མི་ཚང་བ་རེད། དེ་སྟོབས་བཞི་པོ་དེ་མ་ཚང་བའི་གི་སྟོབས་ཀྱི་སྒོ་ནས་དེ་ནི་ཆོས་བཤད་པ་དེ་གིས་ནི་ཚོགས་བསགས་པའི་གི་དོན་དུ་འགྲོ་དང་མི་འགྲོ་ད་རུང་ཐེ་ཚོམ། སྒྲིབ་པ་སྦྱོང་བྱེད་གྱུར་པའི་གི་རྒྱུ་དུ་མི་འགྲོ་བ་བརྒྱ་ཆ་100། འོ་ད་དེ་འདྲའི་རིགས་དེ་ཡོད་རེད་གསུངས་རེད། བྱས་ཀྱང་མི་འདག་སྟེ་གསུངས་རེད། དེ་ཡིན་པ་དེ་རྗེ་མི་ལ་རས་པའི་ཞལ་ནས་གསུངས་འདུག་གསུངས་རེད། སྡིག་པ་བཤགས་པས་ཨེ་འདག་སྙམ་པ་ན། དགེ་བ་དྲན་ན་འདག་པ་ཡིན་ཞེས་གསུངས་གསུངས་འདུག་ཙ་ནས། ད་སྡིག་པ་བཤགས་ན་དག་གི་ཨེ་རེད་སྙམ་ན་ནི། འོ་ད་དགེ་བ་དྲན་ན་འདའ་བ་གསུངས་དུས་ཙ་ནས་ད་དགེ་བ་ཚུལ་བཞིན་དུ་བྱེད། གཉེན་པོ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་ཚད་དང་ལྡན་པ་ཅིག་གིས་དགེ་བ་དྲན་དགེ་བ་བྱས་ན་ནི་སྡིག་པ་དག་གི་རེད་གསུངས་པ། འོ་དེ་འདྲ་གསུངས་འདུག་ཞེས་གསུངས། རྒྱུ་མཚན་དེས་ན་བཤགས་པ་གང་ལ་ཡང་གཉེན་པོ་སྟོབས་བཞི་དེ་ཚང་དགོས་པ་ཅིག་ཡིན་གསུངས། གཉེན་པོ་སྟོབས་བཞི་དེ་ཚང་ན་སྡིག་པ་ཇི་ལྟར་ཆེ་ན་ཡང་མི་999བསད་པའི་སྡིག་པ་ཡིན་ན་དག་འདུལ་བ་སྡེ་སོགས་ཕྲེང་ཅན་གྱི་སྡིག་པ་བཟུང་ནས་དགྲ་བཅོམ་པའི་འབྲས་བུ་ཚེ་དེ་ལ་ཐོབ་གསུངས་རྒྱུ་ཅིག་དེ་རེད། གཉེན་པོ་སྟོབས་བཞི་དེ་མ་ཚང་ན་ནི། རྫུན་སྣེ་གཅིག་ལ་སྦྱོར་ཅན་གྱི་ལྟ་བུ་ཅིག་མགོ་སྐོར་ཚར་གཅིག་གཏོང་བའི་སྡིག་པ་ལྟ་བུ་ཅིག་ཡིན་ན་ཡང་། བསྐལ་པ་སྟོང་དུ་སོང་བ་ཡིན་ན་ཁྱོད་ཀྱི་སྡིག་པ་དེ་ནི་རུལ་རྒྱུ་བང་རྒྱུ་མེད་ལ་བརླག་རྒྱུ་སྤང་རྒྱུ་བརླག་རྒྱུ་འཕྲོག་རྒྱུ་ལ་སོགས་པ་གང་ཡང་མེད་པའི་གི་ཚུལ་དུ་བྱས་གྲ་མ་ཉམས་བཀྲུ་མ་དགོས་པ་ད་རུང་རང་རྒྱུད་གནས་རྒྱུ་རེད་མ་གཏོགས་སྐྱེས་བུ་ཁོ་རང་ནུས་པས་སྤོ་ཚུལ་གྱི་ཁྱོད་ལ་ས་དང་ལམ་ལ་བར་དུ་གཅོད་རྒྱུ་ཅིག་རང་རེད་མ་གཏོགས་དེ་སྡིག་པ་ཇི་ལྟར་ཆུང་ཡང་དག་རྒྱུ་ཡོད་མ་རེད་གསུངས་རེད། ཅེས་ཀྱང་ལྟ་བུ། དེ་ཡིན་པའི་རྒྱུ་མཚན་གྱི་སྐད་ལ་བརྟེན་ནས་ད་དམ་པའི་ཆོས་ཅིག་བྱེད་པའི་གི་གང་ཟག་ཅིག་ཡིན། ཆོས་སྒོ་ལ་ཞུགས་ནས་དམ་པའི་ཆོས་ལ་རེ་འདོད་པ་སྐྱེས་པོ་རེ་བ་བཅའ་མཁན་གྱི་གང་ཟག་ཅིག་མིན་ན་ནི་ད་མི་རེད། རང་རང་ལ་ཅི་བདེ་བའི་གི་བདེ་བ་སྐྱིད་པ་གཉིས་ཀྱི་རེ་བ་ཡོད་མཁན་ཅིག་གི་སྒོ་ནས་རེ་ལྟོས་བཅའ་ས་དམ་པའི་ཆོས་དང་འབྲེལ་མཁན་ཅིག་ཡིན་ནས་བཟུང་དེ་ལ་ད་གཉེན་པོ་སྟོབས་བཞི་པོ་འདི་ཚང་བ་ཅིག་གི་སྒོ་ནས་དམ་པའི་ཆོས་ལ་འབྲེལ་དགོས་རྒྱུ་ཅན་གྱི་ད་གལ་ཆེ་བའི་ནང་གི་ཆེ་བ་དེ་འདི་རེད་གསུངས་པ་ཅིག་འོ་དེ་རེད། ད་ཆོས་ཕུང་84000ཐམ་ཅད་ཀྱི་ཡང་སྙིང་ཐམས་ཅད་ཚར་བཅད་ཚུར་འདུས་ཟེར་བ་ནང་གི་ཅིག་ད་ངོ་མ་ཐག་བཅད་རན་དུས་ད་ཐུག་ས་དེ་གཉེན་པོ་སྟོབས་བཞི་པོ་འདི་ལ་ཐུག་བསྡད་ཡོད་རེད། འདི་བཞི་པོ་ཚང་བའི་སྐོར་གྱི་སྒོ་ནས་མེ་ཏོག་ཧོང་གཅིག་འདོན་ཀྱང་འདུག་ན། ཁྱེད་ཚོགས་བསགས་སྒྲིབ་སྦྱང་བྱེད་པའི་གི་རྒྱུ་ལ་འགྲོ་ཚར་བ་ཅན་གྱི་རེད། འོ་དེ་གཉེན་པོ་སྟོབས་བཞི་པོ་འདི་དང་ལྡན་པའི་སྟོབས་ཀྱི་སྒོ་ནས་སྒྲུབ་མི་འདུག་ན་ཁྱོད་ཀྱི་མ་ཎི་ཐེངས་བརྒྱ་ཐམ་པ་འདོན་ཚར་ན་ཁྱོད་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་མ་གཏོགས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་དོན་དུ་སོང་ཡོད་མ་རེད། འོ་ད་དེ་རེད། དེ་དང་ཐག་བཅད་རྒྱུ་ཅན། ཆོས་ཕུང་84000པ་ཐམས་ཅད་ཆོས་ཆོས་བཞིན་དུ་འགྱུར་དུ་མི་འགྱུར། ཆོས་བྱས་ཀྱང་བྱས་པའི་གི་དོན་གོ་བྱུང་དུ་མི་འབྱུང་། དེ་འདྲ་བྱེད་ལས་དེ་བྱེད་པའི་གི་ནུས་པ་དང་ལྡན་དུ་མི་ལྡན་དེ་ཐག་བཅད་ས་འདི་བཞི་པོ་དེ་ཚང་ཨེ་འདུག་མི་འདུག་འོ་དེ་ལ་ལྟ་རྒྱུ་ཅན་དུ་ལྟ་བ་དེ་ལ་བལྟས་ནས་ཐག་བཅད་རྒྱུ་ཅན་དུ་ཐིག་བཙུགས་རྒྱུ་ཅན་འོ་དེ་འདྲའི་ཅན་གྱི་རེད་གསུངས་པ་ཅན་འོ་དེ་འདྲའི་རེད། གལ་ཆེ་དེ་གསུངས་རེད། ད་དེ་ལ་སྟོབས་བཞི་སྟོབས་བཞི་ཟེར་གལ་ཆེ་གི་རེད་ཟེར་རྒྱུ་ཅན་གྱི་སྟོབས་བཞི་པོ་ནི་ག་རེ་རེད་ཟེར་ན་རྟེན་གྱི་སྟོབས་དང་གཅིག་ཉེས་བྱས་སུན་འབྱིན་པའི་སྟོབས་དང་གཉིས། སྡོམ་པའི་སྟོབས་དང་གསུམ། གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་དང་རྣམ་པ་བཞི་ཡིན་གསུངས་པ་རེད། དེ་ཡི་རྣམ་པ་བཞི་ཡོད་པའི་ནང་དང་པོ་ད་ལྟ་སྟོབས་དེ་ལ་རྟེན་གྱི་སྟོབས་གསུངས་པ་ཅན་དེ་རེད། སྟོབས་དང་པོ་འདྲ་པོ་རྟེན་གྱི་སྟོབས། དེ་ནས་རྟེན་གྱི་སྟོབས་ཟེར་རྒྱུ་ཅིག་ད་འདི་ལ་ནང་གསེས་སུ་ཕར་ཅིག་གི་དབྱེ་བ་འདྲ་ཅིག་བཤད་ན་རང་རྒྱུད་ཀྱིས་བསྡུས་པའི་གི་རྟེན། གཞན་རྒྱུད་ཀྱིས་བསྡུས་པའི་གི་རྟེན་གྱི་སྟོབས་ཟེར་ནས་རྟེན་གྱི་སྟོབས་དེ་ལ་མཐའ་ཡས་པ་མུ་མེད་པ་ཅིག་ཡོད་རེད་དེ། གོ་དོན་རྡོག་རྡོག་ཅིག་ཚུར་བསྡུས་ནས་ཅིག་གོ་བདེ་བ་ཅིག་དང་ཆོད་ཆེ་བ་ཅིག་གི་དོན་དག་ལ་བསམ་བློ་གཏོང་ན་ནི། གང་ལ་བརྟེན་ནས་ཚོགས་བསགས་གཞིར་གྱུར་པ་དེ་ལ་རྟེན་གྱི་སྟོབས་ཟེར་རེད། གང་ལ་བརྟེན་ནས་སྒྲིབ་པ་སྦྱོང་གཞིར་གྱུར་པ་དེ་ལ་རྟེན་གྱི་སྟོབས་ཟེར་དགོས་རེད། གང་ལ་བརྟེན་ནས་དེ་ནི་ཚོགས་བསགས་མི་ཐུབ་པ་དང་གང་ལ་བརྟེན་ནས་སྒྲིབ་པ་སྦྱོང་མི་ཐུབ་པ་ཟེར་ནས་ད་ཚོགས་བསགས་སྒྲིབ་སྦྱོང་ལས་ཅིག་བྱས་ནས་བཟུང་སྟེ་དགེ་སྡིག་ལས་ག་རེ་བྱས་ན་གང་ཞིག་ཅིག་ལ་བརྟེན་ནས་དེ་དགེ་སྡིག་ལས་བྱེད་དགོས་ཀྱི་རེད་མ་གཏོགས་སྐྱེས་བུ་གང་ལ་ཡང་མ་བརྟེན་པ་དེ་རྩ་ནས་དགེ་སྡིག་ལས་བྱེད་རྒྱུ་མེད་པ་དེ་ལ་དེ་རྟེན་དང་བརྟེན་པ་ཟེར་གྱི་རྟེན་ཟེར་རྒྱུ་ཅིག་དེ་རེད། རྟེན་གྱི་སྟོབས་ཟེར་རྒྱུ་ཅིག་དེ་རེད། དེ་སྡིག་པ་དང་སྒྲིབ་པ་ཐམས་ཅད་ཕར་སྦྱོང་བ་བྱེད་པ་ལ་རྒྱུ་གང་ལ་བརྟེན་དགོས་ཀྱི་རེད་ཟེར་རྒྱུ་ཅན་རྟེན་སྟོབས་ཟེར་དེ་གོ་དོན་དེ་རེད། མདོར་ན། དེའི་རྟེན་གྱི་སྟོབས་དེ་ལ་ད་རང་རྒྱུད་ཀྱིས་བསྡུས་པ་དང་མ་བསྡུས་པ་གཉིས་སུ་དབྱེ་འགྲོ་རེད། དེ་གཉིས་སུ་དབྱེ་དགོས་པའི་གི་ད་གལ་ཆེ་ཤོས་འདྲ་པོ་ད་རང་རྒྱུད་ཀྱིས་བསྡུས་པའི་རྟེན་འདི་རེད། ད་རང་རྒྱུད་ཀྱིས་བསྡུས་པའི་རྟེན་ཟེར་ད་རང་སེམས་བློ་འདི་རེད། རང་སེམས་བློ་འདི་ལ་ཐུན་མོང་མིན་པ་ག་རེ་དགོས་རེད་ཟེར་ན་ཚེ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མཁན་གྱི་ལྟ་བ་ཅིག་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་བསླུ་བ་མེད་པ་རྟོགས་པའི་གི་ལྟ་བ་ཅིག་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་པོ་བསླུ་བ་མེད་པ་རྟོགས་པའི་གི་ལྟ་བ་དེ་གསུམ་པོ་དེ་ད་རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་དེ་རེད། དེ་གསུམ་གྱི་ལྟ་བ་དེ་མེད་ཚར་ནས་བཟུང་དེ་ལ་དེ་ནི་ཚོགས་བསགས་ཚད་ཐམས་ཅད་ཚང་མ་དེ་དཀོན་མཆོག་གསུམ་པོ་བསླུ་མེད་དུ་རྟོགས་པའི་གི་ལྟ་བ་དེ་ལ་མ་བརྟེན་ན་ཚོགས་བསགས་ཐབས་རྩ་བ་ཉིད་ནས་མེད་པ་རེད། ཚོགས་ཆེ་ཆུང་ག་རེ་བསགས་ཡོད་ན་ཡང་དཀོན་མཆོག་གསུམ་ལ་བསླུ་མེད་དུ་རྟོགས་པའི་ལྟ་བ་དེ་ལ་བརྟེན་ནས་ཁྱོད་ཀྱིས་ཚོགས་བསགས་ག་ཡོད་རེད། འོ་དེ་རེད། ཁྱོད་ཀྱི་སྒྲིབ་པ་ཆེ་ཆུང་ག་རེ་བྱུང་ཡོད་ན་དུས་ད་ལྟའི་བར་དུ་ས་བཅུ་ལམ་ལྔ་གིས་བསྡུས་ཟིན་པའི་འཕགས་པ་ཐམས་ཅད་ཀྱིས་ཚོགས་བསགས་སྒྲིབ་སྦྱོང་བྱས་ཚར་ཚད་ཐམས་ཅད་ཚུན་ཆད་ཚང་མ་ཐམས་ཅད་ག་རེ་བྱས་ནས་ཚོགས་བསགས་སྒྲིབ་སྦྱོང་བྱས་པ་རེད། ཚོགས་བསགས་པ་རེད། སྒྲིབ་པ་སྦྱངས་པ་རེད་ཟེར་ན་ནི་སྡིག་སྒྲིབ་ལས་རྒྱུ་འབྲས་གཅིག་ལ་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཚོགས་བསགས་དགོས་ཀྱི་རེད། སྒྲིབ་པ་སྦྱང་དགོས་ཀྱི་རེད། ལས་རྒྱུ་འབྲས་ལ་ཡིད་ཆེས་རྩ་ནས་མེད་པ་ཡོད་པ་དེ་ལ་མ་བརྟེན་ན་ཚོགས་བསགས་ཐབས་དང་སྒྲིབ་པ་སྦྱོང་ཐབས་རྩ་བ་ཉིད་ནས་མེད་པ་རེད། འོ་དེའི་ནང་གི་གཅིག་གིས་ཚོགས་བསགས་སྒྲིབ་སྦྱོང་ག་རེ་བྱས་ནས་བྱས་པ་རེད་ཟེར་དུས་ཚེ་སྔ་ཕྱི་ཡོད་པ་ཁས་ལེན་ནས་ཚེ་ཕྱི་མ་ང་གི་ཚོགས་བསགས་སྒྲིབ་སྦྱོང་དུ་མ་བྱས་ན་ཚེ་ཕྱི་མ་རང་ལ་བདེ་བ་ཡོང་ཐབས་རྩ་ནས་མེད་པ་དེ་ཐག་དེ་ཆོད། ཚེ་ཕྱི་མ་ལ་རང་ལ་བདེ་སྐྱིད་དེ་འབྱུང་དགོས་ཀྱི་ཡོད་ན། ལས་རྒྱུ་འབྲས་ལ་དེ་ནི་ཚུལ་བཞིན་དུ་བླང་དོར་ཞིག་མ་བྱས་ན་འོང་ཐབས་རྩ་ནས་མེད་པ་དེ་ཐག་ཆོད། དེ་ཡིན་དུས་ལས་ཚེ་སྔ་ཕྱི་ཡོད་པ་རྟོགས་པའི་ལྟ་བ་དེ་ལ་བརྟེན་ནས་ཚོགས་བསགས་དགོས་པ་དང་སྒྲིབ་པ་སྦྱོང་དགོས་པ་ཤ་སྟག་རེད། དེའི་ལྟ་བ་གསུམ་པོ་དེ་མེད་ཚར་ནས་བཟུང་དེ་ལ། ལྟ་བ་དེ་གསུམ་པོ་དེ་ལ་མ་བརྟེན་ནས་བཟུང་དེ་ལ། གང་ཟག་དེ་གི་ཚོགས་བསགས་ཐབས་མེད་པ་རེད། སྡིག་པ་སྦྱོང་ཐབས་མེད་པ་རེད། འོ་ཡ། དམ་པའི་ཆོས་ལ་འཇུག་ཐབས་ཁོ་རང་མེད་པ་རེད། དེ་ཡིན་དུས་དེ་གི་ལྟ་བ་རྣམ་པ་གསུམ་པོ་དེ། ཚད་དང་ལྡན་པ་ཅན་གྱི་ད་རང་རྒྱུད་ལ་ཚུར་ཚང་འདུག་ན། ཁྱོད་ནང་པ་སངས་རྒྱས་པ་མཚན་ཉིད་པ་ཅིག་རེད་ཟེར་རྒྱུ་དང་། རང་རྒྱུད་ཀྱི་སྡིག་སྒྲིབ་ཐམས་ཅད་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་སྦྱོང་བྱེད་གྱུར་པའི་གི་རང་རྒྱུད་ཀྱི་ད་ཆ་རྐྱེན་གྱི་རྟེན་ངོ་མ་དེ་ཚང་ཚར་རེད། དཀོན་མཆོག་གསུམ་བསླུ་མེད་རྟོགས་པའི་ཡིད་ཆེས་དང་གཅིག། ཚེ་སྔ་ཕྱི་ཡོད་པར་རྟོགས་པའི་ཡིད་ཆེས་དང་གཉིས། ལས་རྒྱུ་འབྲས་བསླུ་མེད་རྟོགས་པའི་གི་ཡིད་ཆེས་རྣམ་པ་གསུམ་པོ་དེ་རང་རྒྱུད་འདུག་ཚར་འདུག་ན། དེ་གསུམ་པོ་གང་ལ་ཡོད་པའི་གང་ཟག་དེ་ལ། དེ་ལྟ་བ་གསུམ་པོ་དེ་ལ་བརྟེན་ནས་ཁྱོད་ཀྱི་ཚོགས་བསགས་ཀྱི་ལས་ལ་འབད་པས་ཁྱབ་པ་དང་། སྒྲིབ་པ་སྦྱོང་བའི་གི་ལས་ལ་འབད་པས་ཁྱབ་པ་འོ་དེ་རེད། དེ་གི་ཡིད་ཆེས་གསུམ་པོ་དེ་ད་100%ཡོད་ན་ཚོགས་བསགས་སྒྲིབ་སྦྱོང་100%འགྲོ་གི་རེད། ཚོགས་བསགས་སྒྲིབ་སྦྱོང་100ཐམ་པ་ཞིག་བཏང་ན། རང་སེམས་ཆོས་སུ་གྱུར་པ་ན་ཆོས་ཀྱི་བྱ་བ་ལོགས་ན་མེད་ཟེར་བ་དེ་ཡིན་དུས། རང་གི་སེམས་དེ་100ཐམ་པ་ཆོས་ལ་གྱུར་ཚར་འདུག་ན་ཁྱོད་ཆོས་ཀྱི་གོ་འཕང་ཐོབ་ཚར་བ་དེ་རེད། འོ་དེའི་ཡིད་ཆེས་གསུམ་པོ་དེ་100ཤོས་ཡོད་མཁན་གང་ཟག་ཅིག་གིས་ཚོགས་བསགས་སྒྲིབ་སྦྱོང་100ཤོས་ཤིག་ཐུབ་གི་རེད། དེའི་ཡིད་ཆེས་གསུམ་པོ་དེ་10%མ་གཏོགས་མེད་པ་དེ་ལ་ཚོགས་བསགས་སྒྲིབ་སྦྱོང་གི་ལས་དམ་པའི་ཆོས་དེ་10%མ་གཏོགས་བྱེད་གི་མ་རེད། དེ་གི་ཡིད་ཆེས་གསུམ་པོ་དེ་1%མ་གཏོགས་མེད་པའི་གང་ཟག་དེ་གིས་དམ་པའི་ཆོས་སྒྲུབ་རྒྱུ་དེ་ཚོགས་བསགས་སྒྲིབ་སྦྱོང་སྟེང་ལ་1%མ་གཏོགས་འབད་གི་མ་རེད། དུས་ད་ལྟ་ང་རང་ཚོ་གི་འཇིག་རྟེན་འཁོར་གསུམ་འཁོར་བའི་ནང་ལོགས་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བྱ་བ་དང་སྤྱོད་པ་ལྟ་བ་དང་རྟོགས་པ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ། གང་ལ་གསེར་ཁྲི་ཐོག་ལ་འདུག་མཁན་ཡིན་ཀྱང་འདྲ། གོས་དམར་གྱོན་མཁན་ཡིན་ཀྱང་འདྲ། རིན་པོ་ཆེ་གི་མིང་ཡོད་ཀྱང་ཡིན་ཀྱང་འདྲ། མེད་ཀྱང་འདྲ། རྒྱུ་འབྲས་ལ་ཁྱད་གསོད་བྱེད་མི་ཅིག་ལས་རྒྱུ་འབྲས་ཀྱི་མཛད་པ་འཕྲིན་ལས་ལ་ངོ་ལྐོག་བྱེད་མི་ཅིག་ཉེ་རིང་བྱེད་མི་ཅིག་ཡོད་ཚད་ཐམས་ཅད་མདུན་དུ་གཅིག་ལས། རྒྱབ་ལ་གཞན་གཅིག་ལས། རིག་ས་དེ་གཅིག་ལས། མི་རིག་ས་ནི་གཉིས་རེ་ལས། འོ་དེ་འདྲ་འགྲོ་བསྡད་མི་ཐམས་ཅད་ཚང་མ་རྩ་བ་ཐུག་ས་དེ། འདི་ཡིད་ཆེས་གསུམ་པོ་འདི་གིས་མ་འདང་བའི་རྒྱུ་མཚན་དེ་རེད། འདི་ཡིད་ཆེས་གསུམ་པོ་གི་རང་རྒྱུད་དེ་10%ལ་སྨིན་ན་འདྲ། སྤྱོད་པ་ལག་ལེན་10%གི་འགྲོ་ལ་ཡོང་གི་རེད། 100%དེ་100ཐམ་པ་སྨིན་ཚར་ཡོད་ན་རང་སེམས་100ཐམ་པ་ཆོས་ལ་འགྱུར་གི་རེད། རང་སེམས་100ཐམ་པ་གི་ཆོས་ལ་འགྱུར་ཚར་ན་ཆོས་སྐུ་ཟེར་བ་ལོགས་ན་ཡོད་མ་རེད། ཐོབ་ཚར་བ་ཅིག་རེད་དེ། འོ་ད་ལྟ་རང་རྒྱུད་ཀྱི་རྟེན་གྱི་སྟོབས་ཟེར་རྒྱུ་ཅན་དེ། ད་རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་ཟེར་ད་རྩ་ཆེ་ཤོས་གལ་ཆེ་ཤོས་འདི་རེད། དེ་ཡིད་ཆེས་གསུམ་གྱི་ལྟ་བ་དེ་དགོས་དགོས་རེད། ད་དེ་མེད་ཚར་ནས་བཟུང་དེ་ལ་ད་སུ་གཅིག་ལ་ཚོགས་བསགས་པའི་དོན་དུ་ལ་སུ་གཅིག་ལ་བརྟེན་གི་མ་རེད་དེ། ལྷ་བླ་མ་ལ་བརྟེན་གི་མ། རང་རྒྱུད་ཀྱིས་མ་བསྡུས་པའི་གི་བླ་མ་གཞན་ལ་བརྟེན་གི་མ་རེད། དམ་པའི་ཆོས་ལ་བརྟེན་གི་མ་རེད། རང་ལས་གཞན་པའི་གི་སངས་རྒྱས་དཀོན་མཆོག་ལ་བརྟེན་གི་མ་རེད། དམ་པའི་ཆོས་དཀོན་མཆོག་ལ་བརྟེན་གི་མ་རེད། རང་གི་རྒྱུད་ལས་རྒྱུད་ཐ་དད་དུ་གྱུར་པའི་གི་དགེ་འདུན་དཀོན་མཆོག་གི་གྲོགས་ལ་བརྟེན་གི་མ་རེད། འོ་ད་དེ་མི་བརྟེན། འོ་དེ་ཡིན་དུས་དང་པོ་རང་རྒྱུད་ཀྱིས་བསྡུས་པའི་དགོས་པའི་གི་རྟེན་གྱི་སྟོབས་ཟེར་བའི་གི་ལྟ་བ་གསུམ་པོ་དེ་ལ་བརྟེན་ནས་དེ་ནས་ཚོགས་བསགས་དགོས་རྒྱུ་ཅན། ལྟ་བ་གསུམ་པོ་དེ་ལ་མ་བརྟེན་ན་ཚོགས་བསགས་སྒྲིབ་སྦྱོང་བྱེད་ཐབས་རྩ་ནས་མེད་བཞག་རྒྱུ་དེ་ལ་རྟེན་གྱི་སྟོབས་ཟེར་ཏེ་རང་རྒྱུད་ཀྱིས་བསྡུས་པའི་རྟེན་སྟོབས་རེད། ད་རྣམ་པ་ལྷན་རྒྱས་ཚོགས་བསགས་སྒྲིབ་སྦྱོང་གི་དོན་དུ་ཨ་རེ་བསམ་མཁན་གྱི་ཕོ་མོ་གང་ཟག་ཅིག་ཡིན་ན་བཟང་དེ་ལ་དེ་ནི་མེད་དུ་མི་རུང་བ་ད་རང་རྒྱུད་ཀྱིས་ཡོངས་སུ་བསྡུས་པའི་གི་རྟེན་གྱི་སྟོབས་གསུམ་པོ་དེ་ད་ཨེ་འདུག་མི་འདུག་དེ་མེད་ཡོད་ན་རང་གིས་རང་ལ་ཚོད་ཅིག་ལྟ། རྫུན་པོ་ཡོད་ན་རང་གིས་རང་ལ་ཚོད་ཅིག་བཙུགས། འོ་དེ་ནི་ཤེས་རྟོགས་བྱེད་རྒྱུ་ཅིག་དེ་རེད་མ་གཏོགས། ད་གཞན་གྱི་སེམས་དེ་གཞན་གྱིས་རྟོགས་དགོས་ཟེར་ན་དཀའ་མོ་མ་གཏོགས་མེད་དུས། དེ་ནི་བསྟན་མི་ཅིག་བཙལ་འོང་ཟེར་ན་དཀའ་མོ་དཀའ་སོང་རེད། རང་སེམས་རང་གིས་ཐག་གཅོད་རྒྱུ་ཅན་དེ་རེད། ཚོད་ལྟ་རྒྱུ་ཅན་རེད། འོ་ད་དེ་ཉིད་ཤེས་ན་དེ་ཕོ་རབ་ཡིན་གསུངས་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་གསུངས་པ་འོ་དེ་རེད། དང་པོ་རང་གིས་རང་ལ་དེ་ཚང་རང་གིས་རང་ལ་ལྟོས་གསུངས། དེ་ཉིད་རྟོགས་ན་ཕོ་རབ་ཡིན་གསུངས་འདུག་བ་དེ་རེད། དེ་ནས་དེ་ཡོད་ཚར་འདུག་ན་དེ་ནས་ལས་སླ་པོ་རེད། ད་རང་རྒྱུད་ཀྱིས་མ་བསྡུས་པའི་རྟེན་གཞན་ཅིག་ལ་བརྟེན་དགོས་རེད། དེ་ནས་ག་རེ་ཟེར་དགོས་རེད། འབྲས་བུ་སངས་རྒྱས་དཀོན་མཆོག་རང་གི་རྒྱུད་ཀྱིས་མ་བསྡུས་པའི་སངས་རྒྱས་གཞན་ཅིག་ལ་བརྟེན་གྱི་རེད། བླ་མ་དགེ་བའི་བཤེས་གཉེན་ཞིག་ནས་བརྟེན་གྱི་རེད། དེ་ལ་བརྟེན་ནས། འོ་དེ་དངོས་སུ་སངས་རྒྱས་མིན་ན་ཡང་སངས་རྒྱས་ཀྱི་སྐུ་ལ་བརྟེན་ཆོག་གི་རེད། གསུང་ལ་བརྟེན་ཆོག་གི། སྐུ་གསུང་ཐུགས་རྟེན་ལ་བརྟེན་ཆོག་གི་རེད། འོ་དེ་སོགས་ཐམས་ཅད་ལ་བརྟེན་ནས་ཚོགས་བསགས་ཤིག་སྒྲིབ་སྦྱོང་བྱེད། འོ་དམ་པའི་ཆོས་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱོང་བྱེད། དགེ་འདུན་དཀོན་མཆོག་ལ་དགེ་འདུན་པ་ལ་ཚོགས་བསགས་སྒྲིབ་སྦྱོང་བྱེད། དེ་ཁྱོད་ཀྱིས་གང་ལ་བརྟེན་ནས་ཚོགས་བསགས་འདུག་གང་ལ་བརྟེན་ནས་སྒྲིབ་པ་བྱང་ཚད་ཐམས་ཅད་ཚང་མ་དེ་ཁྱོད་ཀྱི་རྟེན་གྱི་སྟོབས་རེད་ཚར་རེད། འོ་དེ་རེད། མདོར་ན་དང་པོ་རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་ཀྱི་ཡིད་ཆེས་རྣམ་པ་གསུམ་པོ་དེ་ཡོད་ན། དེ་ནི་རྟེན་གྱི་སྟོབས་གཞན་གང་ལ་ཡང་ད་ ཆོས་བརྒྱུད་ལ་དཀའ་ངལ་མེད་པ་100%་རེད། རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་གསུམ་པོ་དེ་མི་འདུག་ན། འོ་ད་ཅིག་གཞན་རྒྱུད་ཀྱིས་བསྡུས་དགོས་པ་རང་རྒྱུད་ཀྱིས་མ་བསྡུས་པའི་གི་རྟེན་གྱི་སྟོབས་སྐུ་གསུང་ཐུགས་རྟེན་ལ་སོགས་པ་དམ་པའི་ཆོས་ཕུང་84000་ལ་སོགས་པའི་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་དེ། ད་ཆོས་ལ་བེད་སྤྱོད་མེད་མཁན་ངོ་མ་རེད། དེ་གུ་རུ་རིན་པོ་ཆེ་གིས་གསུངས་ནས་ད་ཆོས་མེད་སེམས་ཅན་སྙིང་རེ་རྗེ་ཟེར་ཡེ་ཤ་མིག་ཆུ་གཏོང་བསྡད་རྒྱུ་རེད་མ་གཏོགས་ཆོས་ལ་བཟོ་ཐབས་རྩ་ནས་མེད་པ་ཅན་འོ་དེ་འདྲ་རེད། འོ་དེ་བྱེད་དུས་སྙིང་པོ་ཀ་དུམ་བུ་རྟེན་གྱི་སྟོབས་ནི་གསུངས་རེད། སྐབས་འདི་ནི་ད་སྐབས་འདི་ནས་དེ་ཡོད་ཚར་སོང་ན་ད་ལྟ་རང་སེམས་རིག་པའི་སྟེང་དུ་ན་ལ། རང་རྒྱུད་ཀྱིས་བསྡུས་དགོས་པ་རང་སེམས་རིག་པ་ཡིན་པའི་གི་རྟེན་གྱི་སྟོབས་ཀྱི་ཡིད་ཆེས་གསུམ་པོ་དེ་ཚང་འདུག་ན། དེ་ཡོད་ཚར་བའི་སྟེང་དུ་ན་ལ་ད་རང་གི་རྒྱུད་ཀྱིས་མ་བསྡུས་ཀྱི་དཔལ་རྡོ་རྗེ་སེམས་དཔའ་ཅིག་གི་ཡི་དམ་གྱི་རྟེན་གྱི་རྟེན་ལ་བརྟེན་ན་ཆོག་གི་རེད། བླ་མ་རྟེན་གྱི་སྟོབས་ཀྱིས་བླ་མ་ལ་བརྟེན་ཆོག་གི་རེད། རྟེན་གྱི་སྟོབས་ཀྱིས་སངས་རྒྱས་ལ་བརྟེན་ཆོག་གི་རེད། ཡི་དམ་ལ་བརྟེན་ཆོག་གི་རེད། ཆོས་སྐྱོང་ལ་བརྟེན་ཆོག་གི་རེད། མཁའ་འགྲོ་ལ་བརྟེན་ཆོག་གི་རེད། འོ་དེ་ལྟ་བུ་ཅན་གྱི་སྐབས་འདི་སྟེང་ལ་ད་རྟེན་གྱི་སྟོབས་ཀྱི་གཙོ་བོ་དེ་དཔལ་རྡོ་རྗེ་སེམས་དཔའི་སྒོམ་དོན་ཡིན། དཔལ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་དེ་ནས་བཟླས་པ་བྱེད། དཔལ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་སྒོམ་པ་བྱེད། དཔལ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་སྒོམ་བཟླས་བྱེད་པའི་རྒྱུ་མཚན་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་། འོ་ད་ནི་འབྲས་བུ་སངས་རྒྱས་ས་ཐོབ་པ་བྱེད་རྒྱུ་ལ་སོགས་པ་ས་བཅུ་ལམ་ལྔ་གི་རྟོགས་པ་རིམ་བགྲོད་བྱེད་རྒྱུ་སོགས་འོ་དེའི་སྒོ་ནས་བྱུང་རྒྱུ་ཅིག་དེ་ཡིན་ཏེ། སྐབས་འདི་སྟེང་གི་ད་དཔལ་རྡོར་སེམས་སྒོམ་དོན་གྱི་སྐབས་སུ་རང་རྒྱུད་ཀྱིས་མ་བསྡུས་པའི་རྟེན་གྱི་སྟོབས་ཀྱི་གཙོ་བོ་དེ་སུ་རེད་ཟེར་ན་དཔལ་རྡོ་རྗེ་སེམས་དཔའ་ཡིན་ཟེར་ནས་འོ་དེ་བཤད་དགོས་ཀྱི་ཡོད་རེད། དཔལ་རྡོ་རྗེ་སེམས་དཔའ་སྐུ་ཡི་རྡོ་རྗེ་སེམས་དཔའ་གསུང་བཟླས་བརྗོད་བྱེད་རྒྱུ་དང་སྐུ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་བྱེད་རྒྱུ་འོ་དེ་རེད། དེ་ཡིན་དུས་སྐབས་འདི་ནི་རྡོ་རྗེ་སེམས་དཔའ་ལ་དེ་ནི་སྐྱབས་སུ་བཟུང་ནས་སྨོན་འཇུག་གི་བྱང་ཆུབ་སེམས་དང་ལྡན་པ་དེ་ཡིན་ནོ་གསུངས་ཏེ། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཞེས་དང་ཞེས་ཆོག་གི་ཐུག་གི་རེད། སངས་རྒྱས་ཐོབ་འདོད་ཐོབ་པར་འདོད་པ་དང་ཐོབ་པའི་དོན་དུ་བརྩོན་པ་གཉིས་ཀ་དེ་ཡང་ད་སྨོན་འཇུག་བྱང་ཆུབ་སེམས་ཀྱི་བསླབ་བྱ་རེད། སྨོན་འཇུག་བྱང་ཆུབ་སེམས་ལ་སྒོམ་པ་རེད། སྨོན་འཇུག་བྱང་ཆུབ་སེམས་དེ་བསྐྱེད་པ་རེད། འོ་དེ་སོགས་ཐམས་ཅད་དུ་ལྡན་ཡོད་པ་ཁ་སང་གོང་ནས་བྱང་ཆུབ་སེམས་བསྐྱེད་ཀྱི་ཁྲིད་ད་གོང་ནས་འགྲོ་སྲིད་མ་རག་པ་འདྲ་པོ་ཅན་གྱི་དེ་རེད། དཔེར་ན་གཏེར་གཞུང་དངོས་སུ་ནང་གསུངས་འདུག་ཧོ། སྣ་ཚོགས་སྣང་ལ་ཆུ་ཟླའི་གཟུགས་རིས་ཀྱིས། འཁོར་བ་ལུ་གུ་རྒྱུད་དུ་འཁྱམས་པའི་འགྲོ། རང་རིག་འོད་གསལ་དབྱིངས་སུ་ངལ་གསོའི་ཕྱིར། ཚད་མེད་བཞིའི་ངང་དུ་སེམས་བསྐྱེད་དོ་ཟེར་རྒྱུ་གི་ཁྲིད་ཁུངས་ཁ་སང་གོང་ནས་འགྲོ་མ་རག་པ་དང་ཚང་མ་ཐག་པ་དེའི་དོན་དེ་བདེན་པ་ཅན་གྱི་དེ་འདྲའི་གཅིག་གི་སྒོ་ནས་དཔལ་རྡོ་རྗེ་སེམས་དཔའ་འདི་ལ་བརྟེན་ནས་སྒོམ། འདི་ལ་བརྟེན་ནས་བཟླས་བརྗོད་བྱས་ན། དེ་ནས་སྐབས་འདི་སྟེང་གི་ད་རྟེན་གྱི་སྟོབས་ཟེར་རྒྱུ་དེ་འདྲའི་རིགས་འགྲོ་གི་ཡོད་རེད། དེ་ནང་རེད་གསུངས་པ་རེད། དེ་ཡིན། སྐབས་གཞན་དུ་ཡང་སྡིག་པ་བཤགས་པའི་ཡུལ་དེ་ཉིད། དེ་ནས་སྐབས་གཞན་གསུངས་ཏེ་ད་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་པའི་སྐབས་འདི་མ་ཡིན་པ་སྤྱིར་བཏང་གི་ཆོས་གཞན་དག་སྒྲུབ་པ་བྱེད་པ། སྒོམ་པ་བྱེད་པ། བཟླས་བརྗོད་བྱེད་པ། སྐོར་ར་བྱེད་པ། ཁ་འདོན་བྱེད་པ་ལ་སོགས་པ་དེ་འདྲའི་གི་སྐབས་སུ་ད་གང་ལ་བརྟེན་ནས་ཁྱོད་ཀྱིས་བཤགས་པ་བྱེད་སའི་ཡུལ་དེ་རྟེན་གྱི་སྟོབས་རེད། གང་ལ་བརྟེན་ནས་ཁྱོད་ཀྱིས་འགྱོད་པ་བྱེད་སའི་གི་ཡུལ་དེའང་རྟེན་གྱི་སྟོབས་རེད། གང་ལ་བརྟེན་ནས་སྡོམ་པ་ལེན་ས་བྱེད་པ་དེའང་རྟེན་གྱི་སྟོབས་རེད། གང་ལ་བརྟེན་ནས་མི་བཞག་པའི་གི་དམ་བཅའ་དགོས་རྒྱུ། གང་ལ་བརྟེན་ནས་ངས་བཟླས་བརྗོད་འདི་ཙམ་བྱ་འོང་ཟེར་ནས་དམ་བཅའ་དགོས་རྒྱུ་ལ་སོགས་པ་ཐམས་ཅད་དུ་རྟེན་ཡུལ་བརྟེན་ས་བྱེད་པའི་ཡུལ་དེ་ལ་དེ་ནི་རྟེན་གྱི་སྟོབས་ཟེར་ཏེ་འོ་ཟེར་རྒྱུ་ཅན་གྱི་གོ་དོན་རྡོག་རྡོག་དེ་རེད་གསུངས་པ་རེད། སྡིག་པ་བཤགས་པའི་གི་ཡུལ་དེ་ཉིད་རྟེན་ཡིན་ཏེ། དཔེར་ན་ཕུང་པོ་གསུམ་པའི་གི་མདོ་གི་སྐབས་སུ་གསུངས་ཏེ་ད་ལྟུང་བཤགས་ཟེར་གི་རེད་བ། ཡོངས་གྲགས་ལ་ཕུང་པོ་གསུམ་པའི་མདོ་ལ་ལྟུང་བཤགས་ཟེར་འདུག་རྒྱུ་ཅན་དེ་རེད། ལྟུང་བཤགས་ལྟ་བུ་དེ་དེ་བཟླས་བརྗོད་བྱེད་ཡོང་དུས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔལ་ཡུལ་སྡེ་ལ་ཕྱག་འཚལ་ལོ། དཔལ་རྒྱལ་ལ་ཕྱག་འཚལ་ལོ་ཟེར་བ་ལ་སོགས་པ་མདོར་ན་བདེ་གཤེགས་རྒྱལ་བ་རྫོགས་པའི་སངས་རྒྱས་35་ཡོད་རེད། སྐྱབས་སུ་འགྲོ་བ་དང་པོ།